འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བཀོད་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ད་ལྟ་འགྲོ་བཞིན་པའི་གི་རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད། དེ་རིང་དམིགས་བསལ་གྱི་གནས་ཚུལ་ཛ་དྲག་ཅིག་ཐོན་ཡོད་པའི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། ཁོང་གཉིས་བར་དུ་དྲག་རྒོལ་དང་འབྲེལ་བའི་ཐོག་ནས་ཡིན་པ་དང་མཉམ་དུ་ཁོང་གཉིས་ཀྱིས་ད་དམིགས་བསལ་གྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་རྒྱ་ཇེ་ཆེ་ཇེ་ཆེ་འགྲོ་གི་ཡོད་པའི་ཟེར་གི་རེད་བ། དེ་ཡིན་ཙམ་པ་ཨ་ནི་དེ་དང་འབྲེལ་བའི་གི་དེ་རིང་ཨ་ནི་གསར་འགྱུར་ཐོན་པ་ཞིག་པ་ཡིན་ན་ཁོང་གཉིས་བར་དུ་དམིགས་བསལ་གྱི་ད་ཅིག་དྲག་རྒོལ་གསར་ཤོས་བྱེད་རེས་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙམ་པ་དེ་དང་འབྲེལ་བའི་ཐོག་ཅིག་བཤད་ཡོང་ནས་འདི་ནས་མར་ཞུ་རྒྱུ་ཡིན། དེ་ནས་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་ལྟ་པ་ཀི་སི་ཐན་དང་རྒྱ་གར་གཉིས་ཀྱི་གནད་དོན་དེ་འདྲ་ཡིན་ན་ཉིན་རེ་ཉིན་རེ་ཛ་དྲག་ཇེ་ཆེ་དུ་འགྲོ་བཞིན་པ་མ་ཟད་པའི་གི་ཁོང་གཉིས་བར་དུ་གི་དམིགས་བསལ་གྱི་ད་འཕུར་གྲུ་དང་འབར་མདེལ་དེ་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ད་ཉིན་རེ་ཉིན་རེ་ཇེ་མང་མང་འགྲོ་རྒྱུ་མ་ཟད་པའི་གི་ཨ་ནི་ཅིག་དམིགས་བསལ་གྱི་ཁོང་གཉིས་ཀྱི་རྒྱལ་ཁབ་སོ་སོ་གི་བདག་དབང་གི་ས་ཁུལ་ནང་ལོགས་ལ་ད་མང་ཅིག་གང་མང་མང་ཨ་ནི་ཅིག་ཕར་ཚུར་དྲག་རྒོལ་བྱེད་རེས་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད། དེ་ཡིན་ཙམ་པ་རྣམ་པ་ཚོ་གི་མཁྱེན་གསལ་ད་ཕྱི་ཟླ་5་པའི་གི་ཚེས་པ་9་ཉིན་མོ་ཁ་རྩང་དེ་ལ་ཨ་ནི་པ་ཀི་སི་ཐན་གྱི་ད་ཅིག་དམིགས་བསལ་གྱི་འཕུར་གྲུ་གྲངས་45་ཙམ་ཅིག་དང་ཨ་ནི་འབར་མདེལ་གྱི་བརྒྱད་ཙམ་ཅིག་དེ་འདྲ་གི་རྒྱ་གར་གྱི་ས་ཐོག་མི་འདྲ་བ་འགའ་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་རྒྱ་གར་གྱི་ངོས་ནས་དེ་ཚོ་ཚང་མ་ཨ་ནི་ཅིག་ནུས་མེད་བཏང་ཡོད་པ་ཟེར་ན་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་པ་ཀི་སི་ཐན་གྱི་དེ་དང་འབྲེལ་བའི་གི་གནས་ཚུལ་ཅིག་བཤད་ཡོང་དུས་ཟེར་ན་ཨ་ནི་ཁོང་ཚོ་གི་དྲག་རྒོལ་འདི་གི་ཁྲོད་ནས་ཡིན་ན་ཨ་ནི་དམིགས་བསལ་གྱི་རྒྱ་གར་གྱི་ད་གནམ་དམག་གི་སྲུང་སྐྱོབ་གི་ད་ཅིག་མ་ལག་ཡོད་རེད་བ། Defense System ལབ་ཡ་དེ་འདྲའི་S-400ལབ་ཡ་དེ་འདྲ་ཅིག་གཏོར་ཡོད་པའི་གི་ཁོང་རང་ཚོ་གི་བཤད་གི་འདུག་པ་ཀི་སི་ཐན་གྱི། ཡིན་པ་ཡིན་ནའི་དེ་རྒྱ་གར་གྱི་ངོས་ནས་དེ་འདྲ་ཅིག་རྩ་བ་ཉིད་ནས་གཏོར་མེད་ཚུལ་ཟེར་གི་རེད་བ། ཁ་རྩང་ཁོང་ཚོ་པ་ཀི་སི་ཐན་གྱི་བརྒྱབ་པའི་གི་དམིགས་བསལ་གྱི་འཕུར་གྲུ་དང་འབར་མདེལ་ཅི་འདྲ་ཅིག་ན་དེ་ཚོ་རྐང་གཅིག་ས་ལ་ཟགས་ཐུབ་མེད་པ་དེ་ཚོ་ཚང་མ་ནུས་མེད་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་རྒྱ་གར་གྱི་བཤད་ནས་དེ་གི་ཐོག་ལ་རྒྱ་གར་གྱི་ཨ་ནི་ཅིག་དམིགས་བསལ་གྱི་བྱས་རྗེས་ཆེན་པོ་བཞག་ཚུལ་ཅིག་ཁོ་རང་ཚོ་སྐད་ཆ་དེ་འདྲ་བཤད་བསྡད་པ་རེད་དེ། ཡིན་པ་ཡིན་ནའི་ད་དེ་ཚོ་ནུས་མེད་བཏང་འོང་དུས་དེ་ཚོ་གི་འཕྲུལ་ཆས་ལྷུ་ལག་དེ་ཚོ་མར་ས་ལ་ཟགས་འོང་དུས་ཨ་ནི་དེ་ཚོ་མི་ཁ་ཤས་ལ་བརྒྱབ་ནས་རྨས་སྐྱོན་ཕོག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནི་དེ་དང་མཉམ་དུ་ལས་ད་ཁ་རྩང་དེ་འདྲ་རྒྱག་འོང་དུས་དེ་ནི་དེ་ལ་ད་དགྲ་ལན་ཟེར་ན་མི་འདུག་དེ་ལ་ཨ་ནི་རྒྱ་གར་གྱི་ད་དམིགས་བསལ་གྱི་དེ་རིང་ད་ཅིག་འབར་མདེལ་དང་འཕུར་གྲུ་དེ་འདྲ་གི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ནི་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་དམིགས་བསལ་གྱི་ད་གསར་འགྱུར་ཐོན་སྟངས་ནང་ལ་བཤད་པ་ཡིན་ན་ཨ་ནི་ཅིག་རྒྱ་གར་གྱི་པ་ཀི་སི་ཐན་ནང་ལོགས་ལ་ཡོད་པའི་གི་དམིགས་བསལ་གྱི་མཁའ་དམག་གི་བབས་ཚུགས་ལྟེ་གནས་ཡོད་རེད་བ། དེ་འདྲ་གསུམ་ཙམ་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་བཤད་གི་འདུག Military Air Base ལབ་གི་འདུག་བ། འོ་དེ་འདྲ་གསུམ་ནང་ལོགས་ནས་དམིགས་བསལ་གྱི་གཅིག་འདྲ་དེ་ཡིན་ན་ད་ལྟ་པ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལ་མ་བྷད་ལབ་ཡ་ཅིག་མི་འདུག་དེའི་གི་ཉེ་འཁོར་ལ་ཡོད་པའི་གི་ཁ་ནུ་ཁང་ལབ་ཡ་ཅིག་འདུག་ནུ་ཁང་ཨེར་བྷེ་སི་ལབ་ཡ། ད་དེ་འདྲ་གི་གནམ་དམག་གི་མ་སྒར་དེ་འདྲ་ཅིག་ལ་ཨ་ནི་ཅིག་དྲག་རྒོལ་བྱས་ཡོད་པའི་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་ལྟ་པ་ཀི་སི་ཐན་གྱི་དམིགས་བསལ་གྱི་དམག་དཔུང་གི་མགྲིན་ཚབ་པ་སྐད་ཆ་བཤད་སྟངས་བྱས་པ་ཡིན་ན་ཨ་ནི་ཅིག་རྒྱ་གར་གྱི་ད་ཅིག་དམིགས་བསལ་གྱི་པ་ཀི་སི་ཐན་གྱི་ད་ཅིག་གནམ་དམག་གི་གནམ་གྲུ་བབས་ས་གི་ལྟེ་གནས་མ་སྒར་དེ་འདྲ་གསུམ་ཙམ་ལ་བརྒྱབ་ཡོད་པ་དེ་འདྲ་རེད་དེ། ཡིན་པ་ཡིན་ན་ད་མང་ཆེ་བ་ཅིག་ཨ་ནི་ཁོ་རང་ཚོ་གིས་ནུས་མེད་དུ་གཏོང་ཐུབ་ཡོད་ཟེར་གི་རེད་བ། ཁོང་ཚོ་གི་གནམ་དམག་གི་ད་ཅིག་སྲུང་སྐྱོབ་དེ་ལ་བརྟེན་ནས་དེ་ཚོ་ཚང་མ་ནུས་མེད། མང་ཆེ་བ་དེ་ནུས་མེད་གཏོང་ཐུབ་ཚུལ། ད་ཁ་ཤས་ཀྱིས་མར་ས་ལ་རྒྱབ་ཀྱི་འདུག་དེ་འདྲ་གི་ཅིག་ཤོར་ཡོད་རེད་དེ། ཡིན་པ་ཡིན་ནའི་དེ་ཚོ་གི་དམིགས་བསལ་གྱི་ད་ཅིག་གནམ་གྲུ་དང་དེ་འདྲ་ལ་གཏོར་སྐྱོན་གཏོང་རྒྱུ་དང་དེ་འདྲ་གང་ཡང་བྱུང་མ་སོང་ཟེར་ནས་དེ་འདྲ་སྐད་ཆ་བཤད་བསྡད་པ་ཅིག་རེད་དེ་ཤག་ད་དེ་གི་ཡ་ལན་གྱི་ཚུལ་དུ་དེ་ནི་དེ་རིང་ཨ་ནི་པ་ཀི་སི་ཐན་གྱིས་ད་ཅིག་རྒྱ་གར་ལ་ཚུར་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད་དེ། དྲག་རྒོལ་དེ་འདྲ་ཡིན་ན་ད་རེས་དམིགས་བསལ་གྱི་ཆགས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དམིགས་བསལ་ཆགས་ཡོད་པའི་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་ཁོང་ཚོ་གི་དེ་ལ་དམིགས་བསལ་གྱི་མིང་ཅིག་བཏགས་ཡོད་རེད། པ་ཀི་སི་ཐན་གྱིས་དེ་ལ་ད་ཁ་སང་སྔོན་མ་ཡིན་ན་རྒྱ་གར་གྱི་ཁོ་རང་ཚོ་གི་དྲག་རྒོལ་ཕྱི་ཟླ་5་པའི་ཚེས་པ་7་གྱི་དྲག་རྒོལ་ཐོག་མ་བྱས་དུས་ཁོང་ཚོ་གིས་དེ་གི་མིང་ལ་ཨོ་པ་རེ་ཤན་སིན་ཌུ་ཡང་ན་སིན་དུ་དེ་འདྲ་ཅིག་བཏགས་སོང་བ། ད་དེ་དང་གཅིག་པ་འདྲ་ཅིག་པ་ཀི་སི་ཐན་གྱིས་ད་རེས་ཚུར་དྲག་རྒོལ་བྱེད་རྒྱུ་དེ་ལ་ཨོ་པ་རེ་ཤན་བུ་ཡང་ཨང་མ་ཟུ་ཟེར་ལབ་ནས་དེ་འདྲ་ཅིག་བཏགས་གི་འདུག་འོ་དེ་འདྲ་གི་ཨ་ནི་ཅིག་དམིགས་བསལ་གྱི་དམག་གི་དྲག་རྒོལ་དེ་འདྲ་ཅིག་གི་མིང་གི་ཐོག་ནས་ཨ་ནི་རྒྱ་གར་ལ་ཚུར་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དྲག་རྒོལ་དེ་འདྲ་ཡིན་ན་དམིགས་བསལ་གྱི་ད་ལྟ་རྒྱ་གར་གྱི་དམིགས་བསལ་གྱི་གནམ་དམག་བདེ་སྲུང་དང་འབྲེལ་བའི་གི་དེ་འདྲ་གི་གསལ་བསྒྲགས་གཏོང་སྟངས་བྱས་པ་ཡིན་ན་ཨ་ནི་ཅིག་ཕལ་ཆེར་ས་ཁུལ་མི་འདྲ་བ་20་གྲངས་ཙམ་ཅིག་ལ་དམིགས་ནས་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་ཡིན་པ་ཡིན་ནའི་གཙོ་བོ་དེ་རྒྱ་གར་གྱི་ཡང་གནམ་དམག་གི་ལྟེ་གནས་ཡོད་རེད་བ། གནམ་དམག་གི་མཁའ་འགྲོ་བབས་ས་དེ་འདྲ་Indian Air Base ལབ་ཡ། འོ་དེ་འདྲ་ལ་བརྒྱབ་ཡོད་པའི་གི་གནས་ཚུལ་རེད། རྒྱུ་མཚན་ཅི་རེད་ཟེར་ན་ཨ་ནི་རྒྱ་གར་གྱི་ཁོང་ཚོ་གི་དམིགས་བསལ་གྱི་གནམ་དམག་གི་མ་སྒར་དེ་འདྲ་ཚུར་བརྒྱབ་དུས་ཁོང་རང་ཚོ་གི་དེ་ལ་ཕར་རྒྱག་གི་ཡིན་ཟེར། ད་དབྱིན་ཇི་ནང་ཅིག་བཤད་ཡ་ཡོད་ཀྱི་རེད་བ། Eye for eye ལབ་ཡ་ཅིག་དང་། འོ་དེ་ནང་བཞིན་ཚུར་ག་པར་བརྒྱབ་ན་ཕར་ད་ག་རྒྱག་གི་ཡིན་ཟེར་ནས་ད་དེ་འདྲའི་གི་མིང་ཐོག་ནས་ཨ་ནི་པ་ཀི་སི་ཐན་གྱིས་རྒྱ་གར་གྱི་གནམ་དམག་གི་མ་སྒར་དེ་འདྲ་ལ་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་རྒྱབ་ས་གཙོ་བོ་འདྲ་དེ་ཁ་ཤས་ཀྱིས་བཤད་པ་ཡིན་ན་ཨ་ནི་འདི་འདྲ་རེད་བསྡད་ཤག་ པ་ཐང་ཀོར་ཟེར་ཡ་དེ་འདྲ་ས་ཆ་དེ་དག་ཕལ་ཆེར་པན་ཇབ་པུ་ཡིན་བསམ་ཞིང་། དེ་བཞིན་གྱི་ཨུ་དམ་པུ་ལབ་ཡ་གཅིག་འདུག་དེ་ནས་བུ་ཇོ་ཟེར་ཡ་འདྲ་དང་། བ་ཏིང་ད་ཟེར་ཡ་འདྲ་གི་ད་དེ་འདྲ་གི་ས་ཆ་འགའ་འདུག་དེ་ཚོ་ལ་བརྒྱབ་ཡོད་པའི་གི་གནས་ཚུལ་འདུག་དེ་འདྲ་ཙམ་པ་ད་དེ་འདྲ་བརྒྱབ་ནས་ད་རེས་རྒྱ་གར་གི་ངོས་ནས་ཨ་ནི་ཅིག་དེ་དང་འབྲེལ་བའི་གི་གསར་འགོད་གསལ་བསྒྲགས་སྤེལ་སྟངས་བྱས་པ་ཡིན་ན། ད་རེས་དེ་འདྲ་པ་ཀི་སི་ཐན་གི་རྒྱ་གར་གི་གནམ་དམག་གི་དེ་ནས་ཟེར་ན་མི་འདུག་ཡང་ན་མཁའ་དམག་བབས་ཚུགས་དེ་འདྲ་ལ་བརྒྱབ་ཡོད་པ་དང་མཉམ་དུ་ཨ་ནི་ཅིག་ཁོ་རང་ཚོ་གི་རྒྱན་འཇོག་འདི་གི་ཁྲོད་ནས་ཨ་ནི་གཏོར་སྐྱོན་ཡང་ག་ལ་གང་འཚམ་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་ལྟ་ཡིན་ན་ཁོ་གཉིས་ཀས་དམིགས་བསལ་གྱི་ཕར་ཚུར་དྲག་རྒོལ་བྱས་བསྡད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ཇེ་སྡུག་ཇེ་ངན་ཅིག་མ་གཏོགས་པའི་གི་བཟང་བའི་ཆ་ནས་འགྱུར་བ་མེད་པའི་གི་གནད་དོན་ཆེན་པོ་ཅིག་རེད་དེ། ཡང་གསར་འགྱུར་ཁ་ཤས་ནང་ལོགས་དམིགས་བསལ་གྱི་འཛམ་བུ་གླིང་གི་གསར་འགྱུར་ཆེ་ཤོས་CNN་ལབ་ཡ་དེ་ཚོ་ནང་ལོགས་བལྟ་བ་ཡིན་ན། དེ་ཚོ་ནང་ལོགས་ནས་ཨ་ནི་ཅིག་ད་ལྟ་རྒྱ་གར་དང་པ་ཀི་སི་ཐན་གཉིས་ཀས་ད་ཅིག་ཕྱོགས་གཅིག་ནས་ཡིན་ན་དམག་འཁྲུག་ཆེན་པོ་རྒྱབ་བཞིན་པ་དང་དྲག་རྒོལ་ཆེན་པོ་བྱེད་བསྡད་ཀྱི་ཡོད་རེད་བ། དེ་འདྲ་རེད་དེ། ཕྱོགས་གཅིག་ནས་ཁོ་གཉིས་ཀ་གི་ཐོག་ནས་ད་དམིགས་བསལ་གྱི་སྲིད་གཞུང་གཉིས་ཀ་གི་ངོས་ནས་ཅིག་ད་ཅིག་སྐད་ཆ་གི་ཐོག་ནས་ཅིག་དམག་འཁྲུག་མཚམས་འཇོག་བྱེད་རྒྱུ་ད་རྒྱ་སྐྱེད་མི་གཏོང་ཡ་ཟེར་གི་རེད་བ། De-escalation་ལབ་ཡ་འདི་འདྲའི་ཡོང་ཐབས་ལ་ཨ་ནི་རེ་བ་ཆེན་པོ་ཡོད་པ་མ་ཟད་པའི་གི་མཉམ་དུ་ཨ་ནི་ད་དེ་གི་ཐོག་ལ་གཙོ་བོ་ཤུགས་རྒྱག་དེ་ཡིན་ཏེ། ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་བོ་ཁོ་རང་གི་ཡིན་ན་ཨ་ནི་ཕྱོགས་གཉིས་ཀ་ལ་སྐད་ཆ་བཤད་རྒྱུ་དེ་འདྲ་གི་ཐོག་ནས་ཅིག་རེ་བ་ཆེན་པོ་མེད་པའི་བཟོ་ལྟ་འདྲ་ཅིག་དམག་འཁྲུག་རྒྱ་སྐྱེད་མི་འགྲོ་ཡ་ཟེར་གི་རོ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་ནས་ཕྱོགས་གཅིག་ནས་ཡིན་ན་ད་ཕྱོགས་གཉིས་ཀ་ནས་རྦད་དེ་ཁོ་རང་དྲག་རྒོལ་དུ་ཇེ་ངན་དུ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ནི་ལེ་རེད། དེ་ཡིན་ཙམ་པ་ད་ད་རེས་པ་ཀི་སི་ཐན་གྱི་དམིགས་བསལ་གྱི་དྲག་རྒོལ་འདི་འདྲའི་བྱེད་ཡག་གི་ད་རྒྱུ་མཚན་ག་བ་ཐུག་ཡོད་རེད་ཟེར་དུས་ཙམ་པ་གསར་འགྱུར་གཞན་པ་ཅིག་ནས་ཐོན་པ་ཡིན་ན་ག་རེ་བཤད་ཡོང་འདུག་ཟེར་ན། ད་པ་ཀི་སི་ཐན་ལ་དམིགས་བསལ་གྱི་ད་འཛམ་གླིང་གི་རྒྱལ་སྤྱི་གི་དངུལ་ཁང་མ་རྩ་ཡོད་རེད་བ། International Monetary Fund་ལབ་ཡ། IMF་ལབ་ཡ་དེའི་གི་ངོས་ནས་ཨ་ནི་པ་ཀི་སི་ཐན་ལ་དམིགས་བསལ་གྱི་རོགས་དངུལ་ཆེན་པོ་ཅིག་སྤྲད་ཡོད་པ་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་པ་ཀི་སི་ཐན་རོགས་དངུལ་དེ་རག་ནས་ཆུ་ཚོད་ཁ་ཤས་ཀྱི་རྗེས་ལ་ཨ་ནི་དྲག་རྒོལ་དེ་བྱེད་ཡ་འགོ་བཙུགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་དུས་ཙམ་པ་དེ་གི་ཐོག་ལ་བཤད་རྒྱུ་བཤད་མཁན་ཁ་ཤས་ཀྱིས་ཅི་ལབ་ཀྱི་འདུག་ཟེར་ན། པ་ཀི་སི་ཐན་དེ་སྔོན་ཚོ་དྲག་རྒོལ་ཆེན་པོ་བྱེད་རྒྱུ་མེད་པ་དེ་རྒྱུ་མཚན་གཙོ་བོ་དེ་ད་སྒོར་མོ་གི་འདང་གི་མེད་པ། འཕྲུལ་ཆས་གི་འདང་གི་མེད་པ། དེ་འདྲ་གི་ཤུགས་ཆེན་པོ་ཅིག་གནས་སྟངས་ཅིག་རེད་བསྡད་པ་དེ་མངོན་གསལ་དོད་པོ་ཡིན་པ་དང་། ཨ་ནི་ཅིག་དེ་འདྲའི་ད་རེས་ཀྱི་རྒྱལ་སྤྱི་གི་དམིགས་བསལ་གྱི་དངུལ་ཁང་ཐེབས་རྩ་དེ་འདྲ་ནས་ཁོང་ཚོ་ལ་སྒོར་མོ་ཤུགས་ཆེན་པོ་ཅིག་གཡར་ཡ་རག་འོང་དུས། ཨ་ནི་ལམ་སང་ད་རྒྱ་གར་ལ་ཚུར་དྲག་རྒོལ་བྱེད་རྒྱུ་དེ་འགོ་བཙུགས་བརྒྱབ་པ་དེ་འདྲ་ཅིག་རེད་ཟེར་ནས་དེ་བཤད་ཀྱི་འདུག་དེ་ཡིན་དུས་ཙམ་པ་དེའི་གི་ཐོག་ནས་ཨ་ནི་དམིགས་བསལ་གྱི་རྒྱལ་སྤྱི་གི་དངུལ་གྱི་མ་རྩ་ཡོད་རེད་བ། International Monetary Fund་ལབ་ཡ་དེའི་གི་ཐོག་ལ་ཨ་ནི་ཅིག་སྐྱོན་འཛུགས་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་དུས་ཙམ་པ་ད་ལྟ་འཛམ་གླིང་རྒྱལ་སྤྱི་གི་དམིགས་བསལ་གྱི་དངུལ་ཁང་ཐེབས་རྩ་ཅིག་ཡོད་རེད་བ། དེའི་གི་ངོས་ནས་པ་ཀི་སི་ཐན་ལ་ད་སྒོར་མོ་བུ་ལོན་གཡར་རྒྱུ་དེ་འདྲ་ཡིན་ན་ཁག་མི་འདྲ་བ་གཉིས་འདྲ་ཅིག་རེད་ཤག་ད་གཅིག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། གཅིག་དེ་ཡིན་ད་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་གི་པ་ཀི་སི་ཐན་ནང་ལོགས་ལ་ད་དཀའ་ངལ་ཆེན་པོ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཚོ་ལ་སྐྱོབ་གསོ་ཟེར་ན་མི་འདུག་དེ་འདྲ་ཅིག་རེད་ཤག Relief Package་ལབ་ཡ། ད་དེའི་གི་ཚབ་དེ་ལས་ཨ་ནི་ད་ལྟ་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་བཤད་པ་ཡིན་ན་ག་ཚོད་སྤྲད་འདུག་ཟེར་དུས་ཙམ་པ་ཐེར་འབུམ་གཉིས་དང་ཚེག་གསུམ་ཅིག་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ལ་གཞན་པ་རོགས་སྐྱོར་གཅིག་དེ་ག་རེ་གི་ཐོག་ནས་སྤྲད་འདུག་ཟེར་ན། ད་པ་ཀི་སི་ཐན་ནང་ཆུ་ལོག་རྒྱུག་རྒྱུ་དང་དེ་འདྲ་གི་མང་པོ་ཅིག་དཀའ་ངལ་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་ཆེད་དུ་ལས་ཨ་ནི་ཨ་རི་སྒོར་མོ་བརྩིས་པ་ཡིན་ན་སྒོར་མོ་ཐེར་འབུམ་གཅིག་དང་གསུམ་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ཁག་གཉིས་ཀྱི་ཐོག་ནས་པ་ཀི་སི་ཐན་ལ་ཨ་ནི་ཅིག་ད་རེས་ཀྱི་འཛམ་གླིང་རྒྱལ་སྤྱི་གི་དངུལ་ཁང་ཐེབས་རྩ་ནས་རོགས་དངུལ་སྤྲད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་ཤག་ཨ་ནི་ད་རེས་ཀྱི་ཅིག་སྒང་ནས Relief Package་ལབ་ཡ་དེ་འདྲ་ཡིན་ན་ཨ་ནི་ཅིག་རོགས་དངུལ་སྤྲད་རྒྱུ་དེ་གཙོ་བོ་ད་བུ་ལོན་གཏའ་མ་བཞག་ནས་དེ་འདྲ་གི་ཐོག་ནས་གཡར་དགོས་ཀྱི་འདུག་བ། དེ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་ཐེངས་མ་24པ་ཡིན་པ་བཤད་གི་འདུག་ཐེངས་མ་24པ་འདི་རེད། འཛམ་བུ་གླིང་གི་རྒྱལ་ཁབ་དེ་སྔོན་སུ་གཅིག་ལ་གཡར་མ་མྱོང་མཁན་གྱི་དེ་འདྲ་གི་པ་ཀི་སི་ཐན་ལ་གཡར་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ནས་ཐེར་འབུམ་གཅིག་དང་ཚེག་གསུམ་དེ་འདྲ་ཡིན་ན། ཨ་ནི་གཙོ་བོ་དེ་གནམ་གཤིས་དང་ཨ་ནི་ཅིག་དེ་འདྲའི་སྐྱོབ་གསོ་ཆེད་དུ་ཟེར་གི་རེད་བ། Climate Resilience and Sustainability་ལབ་ཡ་ད་དེ་ཚོ་གི་ཆེད་དུ་ཡིན་པ་བཤད་གི་འདུག་ད་དེ་ཚོ་ཆེད་དུ་ཡིན་དུས་ཨ་ནི་དེ་ཚོ་དེ་པ་ཀི་སི་ཐན་གྱི་ཏག་ཏག་གི་མི་མང་གི་བདེ་སྡུག་ལ་དེ་ཚོ་མ་གཏོང་པ། ཨ་ནི་གཙོ་བོ་དེ་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་དེ་རིང་ཁ་སང་རྒྱ་གར་དང་ཁོང་གཉིས་དམག་འཁྲུག་འགྲོ་བསྡད་ཡོད་རེད་བ། དེའི་གི་ཆེད་དུ་ལ་གཏོང་རྒྱབ་པ་ཨ་ནི་མངོན་གསལ་དོད་པོ་ཅིག་ཞེ་པོ་ཡིན་པ་ཟེར་ནས་དེ་འདྲ་བཤད་ཡོང་དུས། ད་དེ་པ་ཀི་སི་ཐན་ཙམ་མ་རེད། འཛམ་བུ་གླིང་ན་རྒྱལ་ཁབ་སུ་འདྲ་ཅིག་ན་ད་ཕལ་ཆེར་དེའི་གི་འགྲོ་སོང་མང་ཤོས་འདྲ་དེ་ཕལ་ཆེར་དམག་གི་དམག་དོན་དང་འབྲེལ་བའི་ཐོག་ནས་གཏོང་རྒྱབ་པ་ཅིག་ཕལ་ཆེར་རེད་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་འཛམ་བུ་གླིང་གི་རྒྱལ་ཁབ་དང་རྒྱལ་ཁབ་དེ་འདྲའི་ཉེན་ཁ་ཡོད་འཇོག་དང་ཅིག་དམག་འཁྲུག་དང་དེ་འདྲའི་གི་ཡོད་མཚམས་མཚམས་དང་རྙོག་དྲ་ཡོད་འཇོག་དེ་ཚོ་གི་ཡིན་ན་ཧ་ལས་པ་གི་ཚད་མཐོན་པོ་དམག་མི་གི་དོན་དག་ལ་ཆེད་དུ་འགྲོ་སོང་གཏོང་རྒྱབ་ཡོད་རེད་བ། དེ་ནས་མི་མང་མང་པོ་སྙིང་རྗེ་ད་ཅིག་དཀའ་ངལ་འཕྲད་རྒྱུ་དམིགས་བསལ་གྱི་ཟ་རྒྱུ་དང་འཐུང་རྒྱུ་གི་དེ་འདྲ་གི་ཐོག་ནས་ཤུགས་ཆེན་པོ་རེད་བསྡད་པའི་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་པ་ཀི་སི་ཐན་གྱི་ཡིན་ན་ད་རེས་ཨ་ནི་ཅིག་རྒྱལ་སྤྱི་གི་དམིགས་བསལ་གྱི་མ་དངུལ་ཐེབས་རྩ་ནས་རང་འཇོག་གི་སྒོར་མོ་དེ་ཚོ་ཡིན་ན་ད་ཁོང་ཚོ་གི་དམག་གི་གོ་མཚོན་དང་དམག་གི་ཆེད་དུ་ལས་འགྲོ་སོང་བཏང་རྒྱབ་པ་དེ་འདྲ་ཅིག་ཆགས་རེད། དེ་ཡིན་དུས་ཙམ་པ་ད་རེས་པ་ཀི་སི་ཐན་གྱི་ཨ་ནི་ཨོ་པ་རེ་ཤན་ད་བུ་ཡང་ཨང་མ་ཟུའུ་སི་ལབ་ཡ་དེའི་ཨ་ནི་ཀྱི་དེའི་གི་ཐོག་ནས་དྲག་རྒོལ་བྱེད་ཡ་དེ་རྒྱ་གར་གི་ཐོག་ལས་གཙོ་བོ་དེ་དེ་འདྲའི་གི་སྒོར་མོ་རག་ནས་དེའི་གི་ གཙོ་བོར་བརྟེན་ནས་རེད་ཟེར་ནས་བཤད་བསྡད་ཀྱི་འདུག་དེ་དུས་ཙམ་པ་ད་དེ་གི་ཐོག་ལ་བཤད་མཁན་ཁ་ཤས་ཀྱིས་པ་ཀི་སི་ཐན་དེ་སྔོན་དེ་འདྲ་བཤད་དགོས་ན་ཨ་ནི་སྒོར་མོ་མེད་ཚུལ་དེ་གི་རྒྱུ་མཚན་ལ་བརྟེན་ནས་ད་ཅིག་རེད་ཟེར་ཡག་གི་དེ་འདྲ་བཤད་བསྡད་ཀྱི་འདུག་དེ་ཡིན་པ་ཡིན་ན་དེ་དངོས་གནས་ཅིག་ཆགས་ཀྱི་ཡོད་མེད་ཅིག་མི་ཁ་ཤས་ཀྱིས་ཡིན་ན་ཏག་ཏག་ཅིག་མ་རེད་ཟེར་ཏེ། རྒྱུ་མཚན་དེ་ད་ལྟ་ཡིན་ན་པ་ཀི་སི་ཐན་དམིགས་བསལ་གྱི་གོ་ལག་ཆ་དེ་ཚོ་ཨ་ནི་ཅིག་ག་ལ་གང་འཚམ་ཅིག་ཡོད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ཁ་ཤས་ཀྱིས་ད་དེ་འདྲ་ཅིག་བཤད་བསྡད་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་དེ་དང་འབྲེལ་བའི་ཐོག་ནས་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་གི་འཛམ་བུ་གླིང་གི་རྒྱལ་སྤྱི་གི་དངུལ་ཁང་མ་རྩ་དེ་གི་ཐོག་ལ་དགག་པ་ཆེན་པོ་བརྒྱབ་བསྡད་པ་མ་ཟད་དམིགས་བསལ་གྱི་རྒྱ་གར་གྱི་ད་དེ་ལས་དགག་ལན་ཆེན་པོ་ཅིག་སྤྲད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་རྒྱུ་མཚན་གཅིག་དེ་ག་རེ་ཟེར་དུས་ཙམ་པ་International Monetary Fund ལབ་ཡ་དེའི་ནང་ལོགས་ནས་འོས་བླུགས་དུས་ཙམ་པ་འོས་བླུགས་དུས་ཙམ་པ་ད་གདམ་ཁ་གཉིས་མ་གཏོགས་མི་འདུག་བ། གཅིག་དེ་ཡང་མིན་ན་ཡིན། གཞན་པ་གཅིག་དེ་ག་རེ་ཟེར་ན་ཨ་ནི་ག་རེ་ལབ་དགོས་རེད། སོ་སོ་ཨ་ནི་ཅིག་ད་དེ་ནང་ལོགས་ནས་ཕྱིར་འཐེན་བྱེད་རྒྱུ་ཟེར་ཡ་ཅིག་རེད་བ། ད་དེ་འདྲ་ཅིག་རེད་ཤག་མིན་ལབ་ཡ་ཅིག་རྩ་བ་ཉིད་ནས་ཟེར་ས་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཅིག་ཆགས་འོང་དུས་ཨ་ནི་རྒྱ་གར་ཟེར་རྒྱུ་དེ་ད་རྒྱ་གར་གྱིས་ཡར་ལོག་གི་མ་རེད་པ། པ་ཀི་སི་ཐན་དེ་འདྲ་གི་རོགས་སྐྱོར་སྤྲད་གི་ན་ད་ཁོང་ཚོ་ཨ་ནི་ཅིག་འོས་མ་བླུགས་ནས་ཕྱིར་འཐེན་བྱེད་ཡ་ཅིག་ཡ། འོ་དེ་འདྲ་ཅིག་བཤད་བཞག་དེ་ཡིན་ཙམ་པ་ད་དེ་གི་ཐོག་ལ་རྙོག་དྲ་ཆེན་པོ་ཆགས་ནས་ད་ལྟ་དེ་དང་འབྲེལ་བའི་ཐོག་ནས་རྒྱ་གར་ངོས་ནས་ཡིན་ན་དམིགས་བསལ་གྱི་སྐྱོན་བརྗོད་ཆེན་པོ་ཅིག་རྒྱལ་སྤྱི་གི་དངུལ་ཁང་ཐེབས་རྩ་དེ་ལ་བྱེད་ཀྱི་ཡོད་པ་མ་ཟད་པའི་གི་དེ་དང་འབྲེལ་བའི་གི་ཨ་ནི་མཁས་པ་མང་པོ་གི་ཡིན་ན་ཨ་ནི་འཛམ་བུ་གླིང་གི་རྒྱལ་སྤྱི་གི་དེ་ཚོ་གི་ཕྱོགས་གཅིག་ནས་བཤད་པ་ཡིན་ན་ཨ་ནི་རྒྱལ་སྤྱི་གི་ཁྲིམས་དང་དེ་འདྲ་མང་པོ་ཅིག་ནས་པ་ཀི་སི་ཐན་རྒྱ་གར་གཉིས་ཀྱི་དམག་འཁྲུག་དེ་རྒྱ་ཆེན་མོ་འགྲོ་ཡ་ཞིག་ཕྱོགས་གཞན་གཅིག་ནས་བཤད་ན་ད་འཛམ་བུ་གླིང་གི་རྒྱལ་སྤྱི་གི་དམིགས་བསལ་གྱི་སྒྲིག་འཛུགས་འདི་རིགས་ཀྱི་ངོས་ནས་པ་ཀི་སི་ཐན་ནས་ཨ་ནི་ཅིག་ཐད་ཀར་མ་ཡིན་པ་ཡིན་ན་ཐད་ཀར་མ་ཡིན་པའི་ཐོག་ནས་ཨ་ནི་ཅིག་རོགས་སྐྱོར་སྤྲད་ནས་དེ་རྐང་བཙུགས་ནས་དམག་འཁྲུག་རྒྱ་ཆེ་ཡོང་ཡ་རྒྱ་ཆེ་འགྲོ་ཡ་གི་ཆེད་དུ་དེ་འདྲ་བྱས་བསྡད་པའི་ཅིག་གནད་དོན་ཅིག་རེད་ཟེར་ནས་ད་དེ་འདྲ་གི་དོགས་གནད་མང་པོ་ཅིག་སློང་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་དང་མཉམ་དུ་ལས་ཨ་ནི་ཅིག་དམིགས་བསལ་གི་པ་ཀི་སི་ཐན་ནང་ལོགས་ལ་ཡིན་ན་ཨ་ནི་ཅིག་ད་མུ་མཐུད་ནས་གནམ་གྲུ་དེ་ཚོ་ཅིག་ཕར་ཚུར་འཕུར་ཡ་དེ་ཚོ་གནས་སྐབས་ཙམ་ལ་སྒོ་བརྒྱབ་རྒྱུ་ཡིན་པ་མ་ཟད་པའི་གི་དམིགས་བསལ་རྒྱ་གར་ནས་ཆ་མཚོན་པ་ཡིན་ན་ཨ་ནི་ཅིག་རྒྱ་གར་གི་དམིགས་བསལ་གི་བྱང་ཕྱོགས་དང་ད་ལྟ་འདི་གི་ནུབ་ཕྱོགས་དེ་ཚོ་གི་ངོས་ཀྱི་གནམ་གྲུ་གི་ད་ཕར་ཚུར་འཕུར་ཡག་གི་དེ་ཚོ་ཡིན་ན་ཨ་ནི་ཕྱི་ཟླ་5་པའི་གི་ཚེས་པ་15་ཆུ་ཚོད་5་དང་ཕྱེད་ཀ་དགོང་དག་ད་དེ་འདྲ་ཚེས་བར་དུ་ལ་ཨ་ནི་ཚང་མ་གནས་སྐབས་རིང་ནས་སྒོ་རྒྱག་རྒྱུ་ཡིན་པ་དེ་འདྲ་གི་ད་ཛ་དྲག་ཆེན་པོ་ཅིག་ཐུག་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་པ་ཨ་ནི་ཅིག་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་སོང་ན་ང་ཚོ་མཉམ་དུ་ཡང་ཀློག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་ཏན་ཏན་དེ་འདྲ་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།